འོ་ད་གངས་ཅན་བོད་ཀྱི་ལོ་གསར་ཚེས་1ལ་ཨ་ནི་དྲ་གྲོགས་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད་ཞུ་ཡ་ཡིན། འོ་ད་ད་ལོ་ལོ་གསར་དེ་འདུག་སེ་གཅིག་པུ་བཏང་ང་བྱུང་སོང་། ད་ལོ་རྗེས་མ་ནང་མི་མཉམ་འཛོམས་ཡོང་བའི་ལོ་གསར་བཏང་ཡག་གི་རེ་བ་བྱེད་ཀྱི་ཡོད། འོ་ད་གཅིག་ནས་མིའི་ལུང་པ་ལ་བྱེད་ཡག་ག་མི་འདུག་འོ་དེ་འདྲའི་འདྲ་བོ་ཞིག་རེད་ཤག་ཨ་ནི་གང་ལྟར་ཡང་ལྷན་རྒྱས་ཚང་མ་ཨ་ནི་ལོ་གསར་པ་ལ་ནད་མེད་ཚེ་རིང་། ཨ་ནི་སྐུ་གཟུགས་གསལ་ཐང་། བྱ་བ་ལམ་འགྲོ། ཁྱིམ་ཚང་འཆམ་མཐུན། མཛད་འཕྲིན་ཡར་ངོའི་ཟླ་ལྟར་འཕེལ་བའི་བཀྲ་ཤིས་སྨོན་ལམ་ཞུ་ཡ་ཡིན། ཨ་ནི་Happy Tibetan New Year། ལོ་གསར་པ་ལ་བཀྲ་ཤིས་བདེ་ལེགས། Tibetan ལོ་གསར་བཀྲ་ཤིས་བདེ་ལེགས། འོ་ཐུགས་རྗེ་གནང་།